ད་ང་ཚོ་མདོ་སྨད་ཀྱི་ས་ཆ་ཟེར་ན། མགྲིན་ལུང་ནང་ཚོ་ས་ཆ་བཟོ་ལེ་རེད། མགྲིན་ལུང་ནང་ཚོ་གི་ས་ཆ་བཟོ་གི་དེ་དེའི་མགྲིན་ལུང་ནང་དུ་ན། ད་འདྲེ་འོ་རེད་དེ་རྫུ་འཕྲུལ་འོ་ལེ་རེད། དེ་ནས་འདྲེ་འོ་དེ་དེ་ལ་ད་འདི། འདི་གི་ནང་དུ་ན་སྤྱིར་བཏང་གི་དེ་ནི་ཉ་འགྲོ་མི་ཕོད་ཟེར། ཨོ་ཟོག་ལུག་རྟ། རྩ་བ་ཉིད་ནས་མངགས་མི་ཕོད། འདི་མགྲིན་ལུང་ནང་ལ་འདྲེ་ཡོད་ཟེར། དེ་འདྲའི་གི་དེ་ནི་བཤད་སྲོལ་ཡོད། ད་ལུང་པ་དེ་འདྲ་ཟེར་འོ་ལེ་རེད། འོ་དེ་དེ་ལ་དེ་ནི། ད་འདི། མགྲིན་ལུང་ནང་འོ་ས་གི་ཡ་ག་སྟག་ད་མགྲིན་ལུང་དེ་ཕར་ལྷོ་ཕྱོགས་ངོས་ཕར་རེད་དོ་ལེ། དེ་ནས་ང་ཚོ་གི་བྱང་ཕྱོགས་ངོས་ཕར་ཟེར་ད། སྡེ་བ་ཟེར་ལ་ཕ་ཁྱེད་ད་ང་ཚོ་གི་དུད་ཚང་སྐྱ་ཁྱེད་ཡར་མ་བསྡད་དོ་ལེ་རེད། འོ་ད་དེ་ལ་དེ་ནས་ད་ཡོངས་རྫོགས་གི་དེ་མགྲིན་ལུང་གི་ནང་ལ་འདྲེ་ཡོད་རེད་ཟེར། འགྲོ་མི་ཕོད་ཀྱི་དེ་འདྲས་ཟེར་ཡིན། ཡིན་ད་དེ་ལ་དེ་ནས་ཉིན་ཚེ། ད་དེ་ན་དུད་ཚང་བཟོ་གི་དེ་དུད་ཚང་དེ་རྒད་པོ་འདི། ད་དེ་གི་ཟེར་ནས་དེ་ནི་རོ། ཁོ་ཚང་ཡིན་སོང་ན་ད་ས་ཡིན་སོང་ན་དེ་འདི་ལུག་ཟིག་བཤའ་དགོས་ལེ་རེད་ཟེར་དེ་ནི། ལུག་བཤའ་ཡི་རྒྱག་སོང་ཟེར། རྒད་པོ་ལུག་བཤའ་ཡི་རྒྱག་འགྲོ་དེ་དེ་ལ། དེ་ནི་མ་རྒན་གི་ད། ཟོག་ཡ་ར། ང་རུ་རུ་འདྲ་ཅིག་དེ་ཅིག་དེ་ཟོག་ཚང་མེད་ཟེར་ད། ཟོག་ཚང་མེད་དེ་དེ་ལ་དེ་ནི་ཡར་མ་སྐྱེ་དྲི་དུས། འོ་ད་དེ་འདྲ་གི་ཟོག་ཡ་ཟི་དེ་འདི་མགྲིན་ལུང་ནང་ལ་རྒྱབ་སི་དེ་ཟི་དེ་ནི། དེ་མགྲིན་ལུང་གི་ནང་ལ་སོང་བ་དེ་ད་ཁི་ར་དུ་རུ་ཆུན་ཚེ་ནང་གི་རེད་དེ་ཟི། ད་མ་རྒན་གི་ཟོག་ཡ་ཟི་ཚང་མེད་དེ་བརྒྱ་ཆ་100་དེ་ནི་མགྲིན་ལུང་གི་ནང་ལ་རྒྱབ་སོང་ཟེར་སོང་གི་དེ་འདྲ་ཟི་རེད་དོ། འོ་དེ་དེ་ལ་དེ་ནི་རྒད་པོ་ལུག་བཤའ་ཡི་རྒྱབ་སོང་རེད་ད། ལུག་བཤས་དེ་ནི་ད་ཤ་དེ་ཡར་དེ་ནི་རྟ་གོང་ལ་བཀལ་དེ་ནི་དེ་དེ་སི་དེ་ནི་རྒད་པོ་ཐོན་འདུག་གི། ཐོན་འདི་དེ་ལ་དེ་ནས་ད་མ་རྒན་གི་རྫས་དེ་ནི་ལུག་ཡ་འདི་ཟོག་ཡ་ཚང་མང་གི་ད། ཡ་མ་འདྲ་ཆེན་གི་ད་དྲི་མ་འདྲ་ཆེན་གི་དེ་ནི་ཟོག་ཡ་ཚང་མང་གི། ཚང་མེད་དེ་དེ་ལ་ད། འདི་གཉའ་ནང་དྲི་དུ་མོ་ཟོག་ཡ་དེ་དེ་ནི་མགྲིན་ལུང་ནང་རྒྱབ་སོང་དེ་སི། དེ་ནི་མགྲིན་ལུང་ནང་ལ་ནི་ད་གང་ལྟར་དེ་ནི་མོ་ནི་ད་མགྲིན་ལུང་གི་ནང་ལ། འགྲོ་ཕོད་མ་དེ་ཚོ་གི་རེད་ལེ། ཨོ། ཟོག་བརྒྱ་ཆ་100་དེ་ནི་མགྲིན་ལུང་ནང་ལ་རྒྱབ་སོང་ལེ་ཡིན་ས་རེད། ད་མོ་དེ་ནི་མགྲིན་ལུང་ནང་ལ་འགྲོ་ཕོད་མ་དེ་རྫས་དེ་རྫས་དུས། ད་རྒད་པོ་གི་རྫས་དེ་ནི་བ་ད། ད་ཨ་ཡེ་རྫོགས་ཀྱི་དེ་ནག་མོ་རྫོགས་ཀྱི་དེ་ལ་འདྲི་རྫོགས་འདི་གྱུར་ད། མགྲིན་ལུང་ནང་ལ་འདྲེ་བོ་རེ་ཟེར་ཁ་རུ་དེ་ན་དེ་ན་སྐྲག་མདའ། སྙན་ཕེ། མགྲིན་ལུང་ནང་ནི་འདྲེ་བོ་སུ་སུ་ཟེར་ནི་རེད། མགྲིན་ལུང་ནང་ལ་འདྲེ་འགི་ལ་སུ་རེད་དེ་ལ་རེད་རྫས་དེ་ནི་ད་རྒད་པོ་གི་དེ་ནི། རྣམ་པ་སྣ་ཚོགས་ཀྱི་སྒོ་ནས་ད་བཤད་པ་རྒྱག་དེ་ནི་རྫོགས་གི་ར། ད་རང་ག་སྐྲག་མདའ་དེ་ནི་ཚེ་འདི་ལ་འདྲེ་ཚོ་ཁ་ལང་བ་ལ་རེད། མ་ཚེ་མ་གཞི་ནི་ད་མགྲིན་ལུང་གི་ནང་ལ་འདྲེ་བོ་ལས་དེ་ནི་སུ་རེད་དེ་ལ་རེད། དེ་འདྲེ་དེ་སུ་སུ་ཟེར་ནི་རེད་ཟེར་དེ་ནི་ད་བཤད་པ་རྒྱག་དེ་ཚེ། དེ་ཚེ་དེ་ད་མ་གི་དེ་གང་ལྟར་དེ་མགྲིན་ལུང་ནང་ལ་འདྲེ་བོ་རེ་ཚོ་རྫོགས་འདི་ལ་རེད། ཁི་རོག་སོ་རྩ་བ་ཉིད་ནི་མི་ངག་གི་དེ་འདྲ་ད་འཛིན་འདྲ་ནི་ས་དེ་འདྲ་ཟིན་སོང་ཟེར། དེ་རྒད་པོ་ད་ཟེར་ཆེ་དེ་མགྱོགས་སོང་ཟེར། ཁོ་རྒྱག་སོང་ལ་ཡན་ཟེར། འགྲོ་དེ་དེ་ལ་ད། དགུན་ཁ་དེ་ནི་མི་ར་རི་ཟི་རེད་དེ་ཟེར། ཨོ་མགྲིན་ལུང་ནང་ལ་ཐང་དེ་ཟེར། ད་ཁོ་མགྲིན་ལུང་ནང་ལ་ཐང་དེ་དེ་ལ་ད། ཡ་ད་ཟོག་ཡ་ཟི་དེ་ནི་ང་དྲི་དྲི་དན་ཁྱེད་ཡིན་སོང་ད་ཡོངས་སུ་རྫོགས་པ་དེ་ད་མགྲིན་ལུང་ནང་ལ་ད་འགི་སི། རྒད་པོ་དེ་ལ་ཐང་དེ་ཡོངས་རྫོགས་དེ་མགྲིན་ལུང་ནང་ལ་འགི་སི། འོ་ད་དེ་ལ་ད་མགྲིན་ལུང་ནང་ཟེར་གྱི་དེ་དངོས་གནས་དེ་ནི་ད་དགོང་མོ་ནས་ཀ་ན་རྒད་པོ་དེ་ལ་ཐང་དེ་དེ་ལ་སྐྱ་ཡ་བ་ཟེར་རེད་སི། དངོས་གནས་དང་དེ་ཅི་འགྱེལ་ཟེར་བ་འདྲ་ཟིག་ར། ད་རྩ་བཟོ་དེ་གི་འཇིག་རྟེན་ནང་གོ་ཟི་ལ་ངན་ཁྱི་རྩ་བ་ཉན་ད་ལྟ་བཟོ་སེམས་ཀྱི་དུ་ལ་ང་མ་ཉི་སི་མ་ར། རྩ་གི་ད་ལྟ་འདི་གི་ཟི་མང་གི་སི་ད་དེ་ལ་མགྲིན་ལུང་ནང་དུ་ན། ད་ཟོག་ཡོངས་རྫོགས་དེ་དུ་ན་འོ་ལེ། དེ་ནས་ཡ་ཀ་ཡིན་ལེ་ཟི་གི་ད་མ་ར། སྣང་ངོ་རའུ་དེ་ནི་ད། མ་ར་འདྲ་ལོག་ཐོ་ཆ་ཙེ་ད་སྣང་བ་ཡིག་ཙེ་དེ་འདྲ་དྲང་བོ་ཟི་རེད་གི་སི་རེད་དུས་དེ་ལ། དེ་ནས་རྒད་པོ་གི་ཟོག་དེ་ཡ་ར་དེ་དེ་ནི། དེ་མགྲིན་ལུང་ནང་སྤྱི་དང་ལུང་པ་ཕུ་ཐག་རིང་པོ་འདྲ་བཟོ་ལེ་ཟི་གི་ཡ་ར་སྐྱེ་འོང་ལེ་སི། འོན་ཏེ་དེ་ལ་གྲྭ་བ་ཚངས་པ་ཟི་ད་ཡ་གི་དེ་འདི་ལས་དེ་ན། འོ་དེ་ནས། འོ་ད་ཚོང་ཁང་ཟི་ཡ་ག་དེ་ནས་བྲག་རྩ་དེ་ན་འོ་ཟི་ཟི། དེ་ཏོག་དེ་ན་དེ་ནས་གྲྭ་བ་ཚངས་པ་ཟི་ཡོད་གི་ཟི། ད་དེ་སྒོ་ཁ་ནས་བལྟས་འདུག་ཟི། དེ་དུས་དེ་ལ་རྒད་པོའི་སང་ལ་ཟི་དང་ཟི་ཡ་ད་འདི་རེད། མགྲིན་ལུང་ནང་དུ་ན་དེ་ནས་ངི་ད་ངི་ར་ཕ་ཡིག་ཉན་ནོ་བཟོ་དུས་དེ་ནས་འགྲོ་བ་ཉན་མི་དགོས་སྲོག་ཆགས་ཚ་ཟི་ཕུ་ཕུ་མ་དེ་དེ་བཟོ་འདི་ལ་རེད། ད་འདི་ན་དེ་ནས་གྲྭ་བ་ཟི་ཚང་ཡོད་དུ་ཟི་ད་སྐྲག་ཏུ་དགོས་ས་ཟི་ག་ན་ཡིན་ནི་རེད། མགྲིན་ལུང་ནང་ལ་འདྲེ་ཟི་དེ་ག་ལ་བ་དེ་གྲྭ་བ་ཟི་ད་འདི་ལ་དེ་ནས་དུས་རྟག་ཏུ་ཚང་གི་འདི་སུས་མ་ཟི་འདི་ཟི་དེ་གཞན་པ་སུས་ཟ་འགྲོ་གི་རེད། དངོས་གནས་དྲང་ནས་ད་ཁྱེད་ཚོ་རུ་ནི་འཇིག་རྟེན་རྨོངས་དད་ཀྱི་ཁ་རུ་མགོ་བསྐོར་འདི་ལ་རེད་མ་གཏོགས་ད་མགྲིན་ལུང་ནང་ལ་དེ་འདྲེ་ཟི་མེད་ཟེར་སོང་དེ་ནི། ད་རྒད་པོ་གི་དེ་ནི་ཟོག་དེ་ཡ་ར་དེ་རྒྱག་དུས་དེ་ལ། ད་སྣང་ངོ་ཇེ་སྣང་ནི་ཇེ་སྣང་རེད། སྣང་སྐྱེས་པ་མ་ར་དེ་རེད་དེ་རེད། ད་རྒད་པོ་གི་ཟོག་དེ་ཡར་དེ་དེ་དེ་ལ་དེ་ཁུར་ཟོག་ཡར་དེ་ས་དེ་ཐད་ཀ་དེ་ཡར་ལ་རྒྱ་དེ་འདི་དགོས་ཟེར་རེད་གི་ཟེར། ད་གླང་ཕྲན་བཟོ་རྒྱུ་དེ་གླང་ཕྲན་དེ་ད་རིང་དེ་འདི་གྲྭ་བ་ཚངས་པ་བཞག་འདི་ས་དེ་སྒོ་ཁ་ནས་ཡར་ལངས་དེ་ཡར་ཏག་ཏག་ཡར་དེ་འདི་ལ་ཕ་རྒྱལ་ཕ་ཟོག་དེ་ནི་དེ་རེད་གི་ཟེར། རེད་དེ་དེ་ལ། ཡ། ད་རྒད་པོ་གི་ཟོག་དེ་ཡར་རྒྱག་འདི་དེ་ལ་གྲྭ་བ་ཚངས་པ་དེ་གི་ཡ་ཨ་རོ་ཛི་འབེན་དུ་དྲགས། གྲྭ་བ་ཚངས་པ་དེ་གི་འབེན་དུ་དྲགས། ཨ་ཛི་དེ་ཛི་ལེ་ཟེར། མཛོ་དུ་ད་གནམ་ངོ་ཟི་གི་ར་ཟི་རེའུ་སོང་ཟེར། དེ་ཡིན་དེ་དེ་ལ་ད་ལྟོ་དགོང་ཁྱེད་ཐང་ལས་མ་ད་འདི་ན་བསྡད་ཤོག་ཟི་དེ་མཛོ་འདྲི། མཛོ་དེ་དེ་ལ་དེ་ནི་རྒད་པོ་གི་ཛི་དེ་ནི་འདི་ལ་འགྲན་སློང་ནོ་རེད་དུས། ཁོ་ཁྱོད་འདུག་མི་ཕོད་ད། ཁྱེད་ནང་གི་རྒན་མོ་གི་སེམས་འདྲ་བརྩི་འདི་བཟོ་རྒྱུ་རེད། ད་ཁོ་ལྟོ་གོས་ཡག་རྒྱག་འགྲོ་ལེ་དེ་ཟེར་ལེ་ཟེར་བ། ད་ཡག་ཐོན་རྒྱུ་མ་རེད། འདི་འགྲན་སློང་ནང་ཡིན་ཚེ་དེ་འདི་སུ་ཟ་འགྲོ་གི་རེད། གྲྭ་བ་ཁོང་ཡིན་ན་འདི་ལ་མྱི་ཚེ་སྐྱེལ་གི་རན་ད་ན་འདི་ལ་སྐྱེལ་བདེ་ལེ་འདི་ག་སུ་བཙལ་གི་དེ་ནི། སྲོག་ཆགས་འགྲོ་བ་མྱི་སུ་དེ་འདི་ཐང་གི་ཀི་ལི་མི་ག་ཅི་ཟ་འགྲོ་མི་ཟིན་འདི་ལྟག་འགྲོ་མི་ཟིན་མི་འགའ། རྒད་པོ་ཁྱོད་དོ་དགོང་ཁེར་ང་རྒྱལ་བདེ་བཞག་ཟེར་ག་དེ་ནི་འདྲེ་ཟིག་སྐྱེ་ས་ཨ་འགྲོ་ན་འགྲན་སློང་ནང་དེ་འདི་ད། འཇིག་རྟེན་ཤེས་སོ་རྨོངས་འདི་གི་ཁ་རུ་ཤེས་འདི་ལ་རེད་མ་གཏོགས་འདྲེ་ཟིག་དེ་འདྲ་ཙམ་མོ་མ་ཟིག་ག་ལའོ། འདྲེ་ཟིག་ཁྱོད་མར་ད་ཁྱོད་བསྡད་ཤོག་འདི་ལས་མ་འདི་དོ་དགོང་དེ་ནི་གནམ་ངོ་རི་ལས་རེད། ད་ངེད་གཉིས་སྐད་ཆ་འདྲ་བཤད་དེ་ནི། དེ་ཡིན་འདི་དེ་ལ་ད། འོ་ཁྱོད་ཐང་ལས་མ་དེ་ནི་བསྡད་ཤོག་ཟེར་དེ་མཛོ་དོ། མཛོ་དེ་དེ་ལ་ད་རྒད་པོ་གི་སང་ལ་གཏོང་ལ་ས་ད་ལོས་དེ་ངོ་མ། གནམ་ངོ་རབ་དེ་རེད་དེ་གི་ད་ཐང་ག་ཁྱོད་ཐང་ས་མང་གི་ད་ལ་འདི་རྒྱལ་གནམ་གྲང་བ་དེ་རེད་དེ་མུ་ག་རབ་ཚི་ཟེར་དེ། ད་གྲྭ་བ་སར་འདའ་ཡི་དགོས་སྐུ་སོང་དེ་ནི་མུ་ག་ར་རབ་ད། ར་ཟི་རྒྱང་ཉིད་ཁྱེད་ཚི་ཟི་ཕ་རྒྱང་ད་དེ་ཁྱེད་ར་ཡི་མི་དུ་དེ་འདྲ་ཟེར་ཁང་ཚང་ཐང་གི་ཟི་ད། དོ་དགོང་ཁྱེད་ཐང་ས་མང་གི་སོང་། དེ་སོང་ཚང་སི་གྲྭ་བ་གི་འདི་གཉིས་ཀའི་རྒད་པོ་གི་དེ་སོང་དེ་ནི་ཡ་ཟི་ད་གྲྭ་བ་ས་ལ་རྒྱོ་སོང་ནི་ཟི། རྒྱོ་སོང་ནི་ཟི། ད་གྲྭ་བ་དེ་ཚང་ཁོ་ནང་ལ་ཐང་དུས་ད་གྲྭ་བ་ཁྱེད་ཚོ་གི་རུ་གི་དེ་འདི་དངོས་གནས་དྲང་གནས་གི་དེ་འདི་ཆུ་པ་ནང་དུ་ལུས་ཡན་སོང་དུ་དགོས་ཀྱི། ནང་ལ་དེ་འདི་ད་ཟ་རྒྱུ་འཐུང་རྒྱུ་འདྲ་ཉལ་བ་ཚ་ཟི་ཁྱེད་མེད་ལས་མ་ཟད་ཚོ་གི་ར་ལས། ཟ་རྒྱུ་འཐུང་རྒྱུ་མེད་ཟེར་ན་ད་ནང་ལ་དེ་འདི་ཆ་ཆེན་ཤེས་ར་གྲངས་མ་ཁྱེད་མེད་ལས་མ་ཟད། ད་ལྟ་ན་དེ་འདི་ཁྱེད་གཉིས་འབུ་ས་གི་དེ་འདི་ཐ་ཀ་ཟེར་འདྲ་གོ་ཤེས་ར་ཡག་པོ་མ་ཟི་ཁྱེད་མང་གི་སེ་ཐ་དོ་འདྲ་ན་ར་ར་སང་ཕུང་དེ་འོ་དེ་འདི་རྫུན་མ་ནག་རྒྱོ་མ་ཟི་དེ་གི་དོན་ད་ན་རྩ་བ་དེ་ནི་ད་དེ་འདྲ་ཙི་ཡག་འདི་གི་གྲྭ་བ་བཟོ་ཟི། དེ་འདྲ་བཟོ་ཟི། འོ་དེ་དེ་ལ། ད། གྲྭ་བ་དེ་གི་ཁོ་ལ་དེ་འདི་ཇག་ཟེར་ལབ་དེ་ཙི་དེ་ཟེར་ཙེ་དུས། ཨ་རོ། ད་ལུ་མགོ་ཟི་ཡོད། ཁོ་ལ་དེ་འདི་ལུ་མགོ་ཟ་རྒྱུ་དེ་ཟ་རེད་དེ་ཟི། མཛོ་དེ་དེ་ལ་ད་རྒད་པོ་གི། འོ་ལ་སུ་ཛི་ཏེ་ཛི་ལེ་སི་ད་ལུ་མགོ་ཟ་རྒྱུ་ན། ད་ངན་གྱི་འདྲ་ན་གང་ལྟར་དེ་འདི། ངན་གྱི་མེད་ན་དགོན་དོང་དེར་ཁ་ཚོ་ད་ང་ཚོ་གི་དེ་འདི་ལུ་མགོ་ཟ་ཡི་མང་པོ་འགྲོ་ལེ་རེད། དེ་འདི་དེ་ལ་ད་ལུ་མགོ་ཟ་རྒྱུ་ན་ཟ་དགོས་སི་གི་སོ་དེ་སོང་སི་སི། སང་འདི་དེ་ལ་གྲྭ་བ་དེ་ཚི་དེ་གི་ཀ་ཤི་སི་རྒྱག་ཅི་སི་དེ་ཚི། ལུ་མགོ་སི་མ་ར། ལུག་གི་མགོ་དེ་འདྲ་སི་ད། ཁོ་བ་ཐང་འདུག་སི། ཁོ་བ་ཐང་འདི་དེ་ལ་དེ་ནི། ད་ལུ་མགོ་གསོག་དགོས་ལེ་རེད་གི་ཟེར་དེ་ནི་གྲྭ་བ་དེ་གི་དེ་གྲྭ་བ་དེ་གི་མ་ན་ཐ་དུ་སང་ཕོང་གི་ཟེར་དེ་གི་སྟེང་དེ་ན་ད། གཉིས་ཟེར་ཡར་དེ་ནི་འབའ་དེ་ཚེ་དེ་ནི་ལུ་མགོ་གི་དེ་ལྟ་ན་བཞག་དེ་ནི་ད་གསོག་དེ་ཚེ་དེ་ཚེ་ལུ་མགོ་གསོག་ད་ངེད་གཉིས་ལུ་མགོ་གསོག་ཟ་དགོས་ལེ་རེད་གི་ཟེར། དེ་ནས་ཡ་ཟེར་ད་རྒད་པོ་དེ་གི་དེ་ནི་གཉེན་འདྲ་ཕུ་ཕུ་ད་ལུ་མགོ་དེ་དེ་འདི་ཞོག་ཕ་རྒྱུད་ཚི་རྒྱུད་འདྲ་དེ་ཚེ་ལས་ཟེར། ཚེ་དེ་དེ་ལ་འཇིག་རྟེན་ནང་གི་ཟེར་ལ་ད་གྲྭ་བ་དེ། ད་གྲྭ་བ་ཟེར་མི་འདྲ་འདུག་ཟེར་ཡ། ལུ་མགོ་ལ་རེ་རེ་ལྟ། ཁོ་ངོ་ལ་རེ་རེ་ལྟ། ཡང་ལུ་མགོ་ལ་རེ་རེ་ལྟ། ཁོ་ངོ་ལ་རེ་རེ་ལྟ་དེ་ཚེ་དུས་སུ། ད་གྲྭ་བ་དེ་གཉིས་ཙ་ཇེ་མང་ནས་ཇེ་མང་ཇེ་མང་ནས་ཇེ་མང་གཉིས་ཁྲི་ཁྲི་དམར་པོ་རེད། ངོ་བོ་ཐང་ཆེན་མར་དམར་པོ་རེད། དེ་ནི་དངོས་གནས་དྲང་གནས་ར་བཟི་རེད། དེ་དེ་ལ་ད་མི་ཚེ་རུ་ལུ་མགོ་དེ་བསགས་དེ་ཚེ་འདི། ད་གྲྭ་བ་དེ་དེ་ནི་ངོ་ཐང་ཆེན་དམར་པོ་རེད་ལ་མི་སྲིད་གཉིད་ཀྱི་ནང་ཚེ་རླུང་འདྲ་བྱེད་དུ་ཅི་ཟེར། ད་གང་ལྟར་དེ་འདི་འདི་མི་མ་ཡིན་ཟེར་ལོས་ཡིན་བསགས་དགོས་ཚིག་ག་འདྲ་རེད་ཚང་། ད་རྒད་པོ་སྐྲག་སྣང་རེད་ཚུགས་ཀྱི་རེད་ལེ། དེ་འདྲའི་ཟེར་རེད་ཚང་། རེད་དེ་དེ་ལ། དེ་ནས་ལུ་མགོ་དེ་སོག་ར་ར་སོག་དེ་བྱས་དུས། ད་གླང་གྲོང་རྒྱག་དུས་ནི་ད་ཁྱེད་ཚོ་གི་རོགས་དོན་དུ་དེ། ད་རེས་ཀྱི་གྲྭ་བ་དེ་འདི་ས་དེ་ཅི་ད་བྲག་ཁུང་འདྲ་ཞིག་གི་ནང་དུ་བསྡད་དུ་བླ་མཚོ་གྲོང་རྒྱག་དུས་ནི་མ་ར་གླང་གི་རྟ་འདི་གི་མི་ད་དེ། ད་དེ་གི་དེ་ནི་གྲྭ་བ་དེ་བཞག་འདི་ས་གི་དེ་ད་སྒོ་གང་དེར་རྡོ་ཡིན་སོ་ཤིང་ཡིན་སོ་ཁྱེད་སོ་དོ་སོ་ཐང་ཅིག་གི་གཡག་འདྲ་འདའ་དགོས་དོན་དག་གི་གླང་རྒྱག་ཚུན་ཟེར། རྒྱུ་དེ་དེ་ལ། དེ་ནས་ད་རྒད་པོ་གི་སྲང་ལམ་སུ་གཏོང་དུས་དེ་ལ་ད་གྲྭ་བ་དེ་གང་ལྟར་འཛུགས་ཀྱི་ར་ལ། དེ་ངོ་བོ་ཐང་ཆེན་མ་ར། ད་ཁྱི་སྔོ་ནག་འདྲ་རེད་ཡ། ད་ད་གཟོད་སྤྱི་བཏང་དེ་འདི་གྲྭ་བ་ཟིག་གི་ངོ་ཟིག་མ་གཏོགས་པ་སྤྱི་བཏང་དེ་འདི་མི་མ་ཡིན་གི་ཚིག་ག་འདྲ་ཁྱི་འགའ་ལས་མེད་ཟེར་དུས་གོ། ངོ་བོ་ཁྲ་ཁྲི་དེ་ནི་སྔོ་ནག་རེད། དེ་ནི་ད་སྡིག་པ་ཅིག་འགྱེལ་ཟེར་བ་དྲང་བོ་ཟིག་རེད་སོང་། རེད་དུས་དེ་ལ་དེ་ནས་དེའི་སྐབས་སུ་རྒད་པོ་དེ་གི་དེ་ནས་སྐྱབས་གནས་དཀོན་མཆོག་གསུམ་འདྲ་ཟེར་ཁུར་གི་དེ་ནས་སྐྱོ་གསུང་དེ་འདྲ་ཟེར་རྒྱང་གི་ད་གང་ལྟར་ཙི་འདི་ཚང་དེ་འདྲ་ཟེར་ཐང་དེ་ཟེར་ཐང་དེ་དེ་ལ་ཁོ་གཉིད་སད་ལེ་འདྲ་ཙེ་རེ་ཚང་ཟེར། རེད་དེ་དེ་ལ་ད་གྲྭ་བ་མང་གི་ཟེར་ཚང་ཁང་མང་གི་ཟེར་གི་དེ་འདི་ཉལ་མ་ཚ་ཟེར་གྱི་མང་གི་ཟེར་དེ་འགྲན་སློང་ནང་དེ་ལ་ཡ་ར་ལུང་པ་གི་སྦུག་དེ་ན་དེ་འདི་ཁྱི་ཤ་ཟེར་ལ་ཁོ་བསྡད་དེ་ནི་ཨོ་དེ་འདི་ཐབ་རྡོ་ཟེར་བ་ཕོང་དེ་ནི་ལུག་མགོ་སོགས་དེ་ནི་བསྡད་གི་ཟེར་རྒད་པོ་ཁོ། ད་ལུག་མགོ་དེ་ག་ནས་ཁོན་ལེན་གྱི་ཧ་གོ་ལེ་མ་རེད། དེ་འདི་གྲྭ་བ་མང་གི་ཟེར་ཚོང་པ་མང་གི་ཟེར་འོ་ད་ཁོ་ལུག་མགོ་སོགས་དེ་ནི་བསྡད་གི། ཨ་ད་དེ་རེད། དེ་འདི་ཁོ་དངོས་གནས་དྲང་གནས་ཀྱི་དེ་འདི་འཇིག་རྟེན་འདི་གི་དེ་འདི་ཁྲི་མཐོང་བཟོ་དགོས་ནི་ཁོ་དེ་འདྲ་གི་བཙོང་བ་ཟིག་དེ་ནི་རྒད་པོ་དེ་དེ་ནི་ད་ལྟ་ཡང་དངོས་སུ་ལྷག་བསྡད་ཀྱི་དེ་འདྲ་ཟིག་རེད་གི། དེ་ནི་རྒད་པོ་དེ་ཁུར་གི་དེ་ནི་དངོས་སུ་དེ་ནི་ཁོ་དེ་འདྲ་ཟིག་རེད་ཙང་ཟིག་ཁོ་རང་ཉིད་དེ་ནི་ཁ་ནས་བཤད་པ་དེ་འདྲ་ཅིག་རེད། དེ་ནི་ང་ཚོ་གི་ད་འདྲེ་བཟོ་དགོས་ནི་དེ།